ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འཛིན་ནོར་འཕེལ། ནོར་འཕེལ་ལེན་སི་ནས། ད་དེ་ཁ་སང་རྡ་རམ་ས་ལ་ལ་ཡ་ཛ་དྲག་གི་གནས་ཚུལ་ལ་ནས་ཅིག་གི་ག་འདྲ། བོད་པའི་བུ་མོ་ལོ་ཆུང་ཆུང་ཉིན་སློབ་ཅིག་ལ་ཡ་ད་ལྟ་ཁ་སང་དེ་བ་ཅིག་ལ་ན་WhatsApp དང་Facebook གི་གུ་རུབ་དེ་འདྲ་ཞིག་ནང་ལོགས་ལ་ན་ནི་མི་ཅིག་གིས་རེབ་བཏང་རེད། བུ་མོ་ལོ་ཆུང་ཆུང་ཅིག་ལ་ཡ་རེབ་བཏང་རེད་ལབ་ནས་ཅིག་གི་མང་པོ་ཅིག་འགྲོ་བསྡད་ཤག་རེད་བ། འདི་བརྟག་དཔྱད་འགྲོ་བྱས་བྱེད་དུས་ཙམ་པ་ལ་ཡ་ད་ལྟ་དམིགས་བསལ་གྱི་དེ་འདྲའི་གི་གསལ་བསྒྲགས་ནང་ལོགས་ལ་ཡ་ནི་མི་དེ་འདྲའི་ཅིག་གིས་ནི་རེབ་བཏང་རེད་ལབ་ནས་ག་བ་ལས་མཐོང་ཡ་མི་འདུག་ང་རང་ལྟ་རྒྱུ་ལ་ནང་ལོགས་མང་ཞིག་ད་ངས་མང་པོ་ཅིག་བལྟས་ཡིན་རོ། དེ་འདྲའི་ནང་ལོགས་ལ་གང་ཡང་མཐོང་ཡ་མི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ནི་སུས་ཀྱིས་ད་ལྟ་པར་འདྲ་བོ་ཅིག་ད་ལྟ་འགྲོ་བསྡད་ཡོད་རེད་རོ། ང་རང་ལས་ཡོད། ད་ཡིན་ནའི་ངས་འདི་ནང་བླུག་གི་མེད། ཨ་ནི་འོན་ཏེ་ཡང་མི་མང་པོ་ཅིག་གིས་འདི་སེག་སི་ཁོ་གིས་ག་ཚོད་རེབ་བཏང་རེད་ཟེར། ཉི་མའི་སློབ་གྲྭའི་ཕྲུ་གུ་འཛིན་གྲྭ་དྲུག་པ་བུ་མོ་ཅིག་རེབ་བཏང་རེད་ལབ་ནས་ཅིག་འགྲོ་བསྡད་ཡོད་རེད། འདི་ད་ལྟ་ནག་ཉེས་འདི་ཁོ་རང་ལ་ཡ་ཕོག་མེད་དུས་ཙམ་པ་ལ་ཡ་མི་འདི་ཡིན་མིན་ཡང་ཧ་གོ་མ་སོང་། འདི་མེད་དུས་ཙམ་པ་ལ་ཡ་ག་ད་ང་ཚོ་བོད་པ་ཚང་མས་ཀྱི་ཨ་ནི་ཏོག་ཙམ་ཅིག་གི་རི་སི་པོན་སི་བལ་འགན་འདྲ་བོ་ཅིག་བླངས་བྱས་ཨ་ནི་སོ་སོ་གི་ཉེས་པ་100%མེད་པ་ཡིན་ན་འདི་མང་པོ་ཅིག་དྲ་རྒྱ་ནང་ལ་མ་བཀྲམ་ན་ཨ་ནི་འདི་ཡག་ག་ཡོད་ས་རེད། ཨ་ནི་ཡང་ག་ད་མི་འདི་ཁོ་རང་རེད། ཁོ་རང་རེད། ཁོ་རང་གི་ནང་མི་རེད། སྤུ་གུ་དང་དེ་འདྲ་ཡོད་དུས་ཙམ་པ་ལ་ནི་ཡང་ཚང་མ་ལ་ཡ་བརྡབ་གསིག་ཤུགས་ཆེན་པོ་ཞེ་པོ་ཐེབས་ཀྱི་རེད་བ། ཡང་རྗེས་དེ་བ་ཅིག་ལ་ཨ་ལེ་ཁོ་མ་རེད་ཤག་ཟེར་འགྲོ་ལབ་དུས་ཙམ་པ་ལ་ཡ། མ་རེད་ཤག་དེ་ཡང་མི་མང་པོ་ག་ཚོད་ཅིག་གིས་ལྟ་གི་ཡོད་མེད་འདི་ཐེ་ཚོམ་ཆགས་འགྲོ་གི་འདུག་ཐེ་ཚོམ་ཡིན་དུས་ཙམ་པ་ལ་ནི་ཌེ་མེཇ་ག་རེ་ཆགས་ཡོད་ནའི་མི་དེ་གི་སའི་ཀོ་ལོ་ཇི་ཀ་ལི་ནང་མི་ལ་ཡ་ག་རེ་ཆགས་ཡོད་ནའི་འདི་ཕལ་ཆེར་ཧིལ་བྱས་དེ་དཔེ་ཁག་པོ་རེད་དྲན་གི་འདུག་ར། འོན་ཏེ་གི་ག་འདྲ། འདི་འདྲ་བཞིན་ད་ལྟ་རེབ་བཏང་བཞག་ལབ་ཡ་དེ་མི་འདུག་ད་ལྟ་ཡོད་དེ་དངོས་ཡོད་ཀྱི་གནས་ཚུལ་ག་རེ་འདུག་ཅིག་འཁོད་བསྡད་བཞག་ལབ་ན་ཚགས་པར་ནང་ལོགས་ལ་ཡ་ད་ལྟ་ཊི་བུ་ནལ་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་བུ་མོ་ཏ་རིག་23ལ་ཡ་ནི་ཉི་མའི་སློབ་གྲྭའི་གི་ནི་ཐང་སྟེང་རྩ་དེ་བ་ཅིག་ལ་ཡ་ནི་མི་གཅིག་གིས་ག་འདྲ་མོར་བུ་མོ་དེ་ལ་ཡ་ཧེ་རེ་སི་མེན་ཊི་བྱས་རེད་ལབ་ནི་འཁོད་བཞག་ཧེ་རེ་སི་མེན་ཊི་བྱས་རེད། ཧེ་རེ་སི་མེན་ཊི་ལབ་པ་ཡིན་ན་ད། ག་ལ་ཡོད་རེད་ལབ་པ་ཡིན་ན་ཅིག་གི་མི་ཕར་ཕྱོགས་སྤུ་གུ་མི་ཕར་ཕྱོགས་ཀྱི་འདོད་པ་མེད་པ་ལ་ཡ་སྐད་ཆ་ད་འདི་ག་རེ་ནས་ཡོང་ཆོག་རོ། འདོད་པ་མེད་པ་ལ་སྐད་ཆ་བཤད་པ། ལག་པ་འཆང་མི་དགོས་ལབ་པ་ལ་འཆང་བ། ཅིག་གི་འགྲོ་གི་མེད་ལབ་པ་ལ་ཡོང་བ། ད་ཅིག་ག་འདྲ་མི་ཕར་ཕྱོགས་འདོད་པ་མེད་པ་ལ་ཡ་མི་ཁོར་ཡུག་ཅིག་ནང་ལོགས་ལ་ཕར་ཕྱོགས་འདི་བཞག་ནས་ཨན་ཀོམ་ཕོར་ཊེ་བལ་ཞེ་པོ་བཟོས་བསྡད་ཡོད་རོ། ད་འདི་འདྲའི་འདྲ་བོ་ཅིག་ལ་གོ་གི་རེད་རོ། འོ་འདི་འདྲའི་ཅིག་ཡིན་དུས་ད་འདི་ལ་ཡ་ཚབས་ཆེ་ཡི་ལག་པ་འདྲ་མི་འདྲ་ལ་འཆང་བ་འདི་འདྲས་ཡོང་སྲིད་ཀྱི་རེད། ད་ག་འདྲ། འོ་འདི་འདྲས་ཅིག་གིས་ཨ་ནི་བུ་མོ་འདི་གིས་ཨ་ནི་ག་འདྲ་མོ་རང་གི་ཁྱིམ་ཚང་ཨ་མ་ལགས་ལ་ལབ། ཁྱིམ་ཚང་ཨ་མ་ལགས་ཡིན་ནའི་པཱ་ལགས་ཡིན་ནའི་ཝར་ཌེན་ལ་ལབ། ཨ་ནི་ཝར་ཌེན་གྱིས་ཨ་ནི་འདི་ཀམ་པི་ལེན་འདི་ཨ་ནི་མ་SHO ལ་བྱས་འདུག་བ། ག་རེ་ཟ་པུ་ལིས་སི་ཊེ་ཤན་མེག་ལོར་གྷན་ཇི་གི་པུ་ལིས་སི་ཊེ་ཤན་འགྲོ། ཨ་ནི་SHO གི་པུ་ལིས་ཀྱིས་ཨ་ནི་ད་ལྟ་མི་འདི་གི་མིང་ངས་འཁོད་མི་འདུག་ར་བ། ཨ་ནི་འོ་འདི་ཨ་ནི་མར་སྐད་བཏང་། ཨ་ནི་འདི་པུ་ལིས་འདི་ཁོ་རང་ཚོ་གི་དྲི་བ་དྲིས་ལན་ར་བྱས། ཨ་ནི་དེ་ལ་ཡ་ག་འདྲ་FIR ལབ་ནས་ད་པུ་ལིས་ནང་ལོགས་ལ་ཡ་ད་འདི་ཐོ་འདི་བརྒྱབ་བཞག་ལབ་ནས། ད་འདི་གནས་ཚུལ་ད་ལྟ་བར་དུ་ལ་ཡ་གནས་ཚུལ་འདི་ད་ག་རང་རེད་བཞག་ཨ་ནི་ད་ལྟ་རེབ་དང་འདི་འདྲའི་ག་ཡེ་མི་འདུག་ད་ལྟ་གནས་ཚུལ་ནང་ལོགས་ལ་ཡ་མཐོང་གི་མི་འདུག་ཨ་ནི་ཁྱེད་རང་ཚོས་ཀྱི་འདི་ཨ་ནི་སྒྲོ་བཏགས་བྱས་ཨ་ནི་རེབ་རེད་ལབ་ནས་པར་ཅིག་མཐོང་ཡོད་པ་ཡིན་ན། ཨ་ནི་པར་འདི་མི་འདི་གིས་རེབ་བཏང་རེད་ལབ་ནས་ད་ག་ཅིག་ཁྱབ་བསྒྲགས་ཧྥི་རི་ལ་ཡ་བཏང་མ་བསྡད་རོགས་བྱས། ཨ་ནི་མི་ཕར་ཕྱོགས་ཀྱི་ནང་མི་དང་ཚང་མ་ལ་ཡ་བརྡབ་གསིག་ཐེབས་ས་རེད། ཨ་ནི་ད་འདི་དང་འབྲེལ་བ་ཡོད་པའི་ང་རང་གི་སེམས་འཚབ་འདྲ་བོ་བྱས་ན་ག་རེ་ལབ་ངེས་པའི་གྲོགས་སུ་ལབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་གི་ད་མི་མང་ཆེ་འདྲ་བོ་ཅིག་གི་བསམ་ཚུལ་ནང་ལོགས་ལ་ཡ་ག་འདྲ་བོད་པའི་གི་བོད་པ་ཡིན་ན་ཨ་ནི་འདི་འདྲ་བྱེད་ཀྱི་མ་རེད་ལབ་ཡ་འདྲ་བོ་འདི་དཔེ་ཤུགས་ཆེན་པོ་ཡོང་གི་འདུག་འདྲ་སྤུ་གུ་ཆུང་ཆུང་ཅིག་ཨ་ནི་ཕ་མི་ད་ཅིག་ཨང་ཀལ་སོར་འདྲ་བོ་ཅིག་བཞག་ན་ཨ་ནི་ཡོང་གི་ཁོ་རང་མ་རེད་ལབ་ནས་རྦད་ཁོ་རང་གི་བརྒྱ་ཆ་100ནས་100། ཨ་ནི་སོ་སོའི་གི་གང་ལྟར་མངོན་ཤེས་འདྲ་བོ་ལབ་དགོས་རེད། ད་མངོན་ཤེས་ཡོད་དུ་འདུག་འགྲོ་དེ་འདྲ་ཡོང་གི་ཁོ་རང་མ་རེད་ལབ་ནས་ཨ་ནི་རྦད་ད་ཡོངས་གྲགས་འདྲ་བོ་བྱས་ནས་མང་ཆེ་གི་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད་ད། ཡིན་པ་ཡིན་ནའི་ད་འདི་ལ་ཡ་དྲང་པོ་བཤད་པ་ཡིན་ན་སྤྱི་ཚོགས་ཁྱེད་རང་ཚོ་གི་ད་ངའི་བི་ཌིའོ་ཟེར་མཁན་ཡང་ཁྱེད་རང་ཚོ་གི་ཡང་ཅིག་ངོ་ཤེས་མ་ཅོ་ཅོ་རེད་ལབ། ཅོ་ཅོ་ད་ཅོ་ཅོ་འདྲ་བོ་འདྲ་བོ་འགྲོ་མཁན་ཡིན་ནའི་རེད། ཨང་ཀལ་འདྲ་བོ་འདྲ་བོ་དེ་འདྲ་འགྲོ་ཡིན་མིན་མ་ལྟོས་པར་ད་ཨང་ཀལ་ལས་ལྷག་པ་རེད་ལབ་ནས་གང་ལྟར་ཅིག་ཉར་ས་དང་བཅོལ་ས་དང་ཅིག་ཡོད་བསྡད་རྒྱུ་ཡང་ངས་དེ་ཚོ་སྡུག་ཅག་རེད་ཟེར་ལབ་གི་མེད་རེད་བ། ཡིན་པ་ཡིན་ནའི་ད་སྤྱི་བཏང་གི་སྤྱི་ཚོགས་ཅིག་ནང་ལོགས་ལ་ད་སྤྱི་ཚོགས་བོད་པའི་སྤྱི་ཚོགས་རེད། ཨིན་ཇིའི་སྤྱི་ཚོགས་རེད། རྒྱ་གར་སྤྱི་ཚོགས། སྤྱི་ཚོགས་ཅིག་ནང་ལོགས་ལ་ཡང་སྤྱི་ཚོགས་དེ་ནི་མེ་ཏོག་ལྡུམ་ར་ནང་བཞིན་ཅིག་ཡོད་དུས་ཙམ་པ་ལ་འདི་ནང་ལོགས་ལ་འདྲ་མི་འདྲ་ཡོད་རེད་བ། གང་ལྟར་སྤྱི་ཚོགས་འདི་ནང་ལོགས་ལ་ཡང་མི་དཔེ་བཟང་པོ་ཡོད་རེད། མི་དཔེ་སྡུག་ཅག་ཡོད་རེད་ལ། ཨ་ནི་མི་ཡག་པོ་ཡོད་རེད། མི་ནོར་མལ་ལས་ཕྱིན་ནས་སྤྱི་བཏང་གི་སྲོལ་རྒྱུན་གྱི་མི་ཅིག་མང་ང་ཅིག་ཡོད་རེད། ཡིན་པ་ཡིན་ནའི་འདི་ནང་ལོགས་ལ་ཡང་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་སྡུག་ག་ཡོད་རེད་བ། རྐུ་མ་རྐུ་མཁན་ཡོད་རེད་བ། མི་བཅོམ་མཁན་ཡོད་རེད་བ། འདི་འདྲའི་རྦད་ཁོ་རང་ཡོད་མ་རེད་ལབ་ནས་རྦད་ཐག་བཅད་ནས་ཨ་ནི་སོ་སོའི་གི་འདི་ལ་ཡ་མངོན་ལྐོག་འདྲ་བོ་བྱས་ནས་མ་ལྟ་ནས་འགྲོ་བསྡད་དེ་ངའི་བསམ་ཚུལ་ལ་ཏོག་ཙམ་ནོར་གྱི་རེད་དྲན་གྱི་འདུག་ར། གང་ཡིན་ལབ་པ་ཡིན་ན་ཨ་ནི་གལ་སྲིད་ད་དཔེ་བཞག་ན་ཁྱེད་རང་ཚོ་སྤུ་གུ་འདྲ་བོ་ཡོད་པ་ཡིན་ན་ད་ང་རང་ལ་ཡང་བུ་མོ་ཡོད་རེད་བ། ཨ་ནི་སྤུ་གུ་འདྲ་བོ་ཡོད་བྱས་ནས་ཡང་གལ་སྲིད་ཁྱེད་རང་ཚོས་ཀྱི་ཡང་དེ་འདྲས་བྱས་ག་ཡེ་ཡོད་ཁོ་རང་མ་རེད་ལབ་ནས་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་ན། མེད་པ་ན་ད་ཡག་ཤོས་རེད། ཨ་ནི་ག་ཁྱད་པར་ཟེར་ག་ཡོད་མ་རེད་བ། ཡིན་པ་ཡིན་ནའི་ཡང་འདི་འདྲའི་གི་གནས་ཚུལ་གདོང་ཉེ་བོ་འདི་འདྲ་ཅིག་གལ་སྲིད་ཆགས་པ་ཡིན་པ་ཡིན་ན། འདི་ཁྱེད་རང་གིས་སྔོན་འགོག་བྱས་པ་ལ་འདི་འདྲའི་གི་གོང་ཆེན་པོ་ད་ཆགས་ཀྱི་མ་རེད་བ། ཁོ་གང་ལྟར་བྱས་ནས་གནས་ཚུལ་སྡུག་ཅག་དེ་འདྲ་མ་ཆགས་པ་ཡིན་ན་ནི་མ་འོངས་པ་སྤུ་གུ་དེ་ཡ་འཚར་ལོངས་བྱས་དུས་ཙམ་པ་ཡིན་ནའི་ཁོ་ལ་ཡ་ཊོ་མ་དང་ཅིག་གི་མཇུག་མ་ཆེན་པོ་ཆགས་ནས་ནི་ཡ་མི་ལྟ་སྟངས་འཛམ་བུ་གླིང་ལྟ་སྟངས་སྤྱི་ཚོགས་ལྟ་སྟངས་ཁོ་རང་ལོགས་ཀ་ཆགས་དེ་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་མཁན་དེ་འདྲ་ཡོང་གི་འདུག་བ། འདི་བོད་པ་ནང་ལོགས་ལ་བྱུང་ཡོད་རེད་ལ། ད་ཕྱི་རྒྱལ་དང་རྒྱ་གར་དང་དེ་ནང་ལ་ཁྱེད་རང་ཚོས་ཀྱི་ནིའུ་སི་ནང་མཐོང་གི་ཡོད་རེད་བ། འོ་འདི་འདུག་ཙམ་པ་ལ་ཡང་འདི་ལ་ཡང་ཏོག་ཙམ་དོགས་ཟོན་འདྲ་བྱས་ནས་དཔེ་ཏོག་ཙམ་གྱི་པི་རི་ཀོ་ཤན་འདྲ་བོ་ཅིག་ལེན་ནས་སྔོན་འགོག་ག་རེ་ཟེར། ག་ལ་བ་རེད། སྔོན་འགོག་ལ་ཡོད་རེད་པས། ད་ག་ད་པྲོ་ཨེག་ཊིབ་བྱས་ནས་མ་ཆགས་སྔོན་ནས་ཡ། ད་འདི་འདྲའི་ད་བདེ་བོ་མི་འདུག་ཡ་བཞག་ཞུ། འདི་འདྲའི་གཅིག་པོ་ཅིག་བཞག་གི་མེད། འདི་འདྲའི་རྒྱུན་རིང་པོ་གཅིག་པོ་ཅིག་ཡིན་ན་ཕར་ཕྱོགས་ལ་བཞག་གི་མེད་ཟེར་ལབ་ནས་ཁྱེད་རང་ཚོ་གི་ཏོག་ཙམ་དོགས་ཟོན་འདྲ་བོ་བྱས་བྱས་ནས་ཨ་ལས་ཡང་ཕ་གིར་ལ་མི་མང་པོ་རེད། ཨ་ཅག་ཨ་འདི་ད་གཅིག་གཅིག་གཅིག་18ཡོད་རེད་ལབ་ནས་ཡང་འདི་འདྲའི་གི་ཏོག་ཙམ་གི་ཀླད་པ་ཏོག་ཙམ་གི་ཀླད་པ་ལ་ཡ་ཏོག་ཙམ་དཀྲུག་བྱས། ཏོག་ཙམ་བསྡད་འདུག་བསམ་གི་འགྲོ་བྱས་ན་ཨ་ནི་ཅིག་བཞག་ན་ཡག་པོ་འདུག་རྦད་ཁོ་རང་གི་དེ་འདྲའི་ཡོང་གི་ཁོ་རང་མ་རེད། ག་རེ་ཡིན་ནའི་ཅིག་བྱེད་ཀྱི་ཁོ་རང་མ་རེད་ལབ་ནས་རྦད་ཁོ་རང་གི་བརྒྱ་ཆ་100ནས་100ཁོ་རང་ཡིད་ཆེས་བྱས་ནས་རྦད་འདི་འདྲ་བྱེད་བསྡད་ན་ཅིག་གི་ཏག་ཏག་བསྡད་ཀྱི་ཡོད་མ་རེད་དྲན་གི་འདུག་ཨ་ནི་ཅིག་ག་རེ་ཡིན་ནའི་དེང་སང་གི་ད་དུས་ཚོད་སྡུག་ཅག་རེད། མི་ཚང་མ་དྲན་རྒྱུ་འབོད་རྒྱུ་མང་པོ་ཞེ་པོ་ཡོད་རེད། ཨ་ནི་མི་མང་པོ་ཅིག་དེང་སང་དུས་ཚོད་ལ་ཡ་དཀའ་ངལ་དང་ག་རེ་ཡིན་པ་ཡིན་ནའི་མི་ཚང་མ་སི་ཊེ་རེ་སི་ཨའུཊ་ཡོད་དུས་ཙམ་པ་ལ་ཡ། ཨ་ནི་མི་ལྷོད་ལྷོད་འདྲ་ཅིག་ཞེ་དྲག་མེད་འོང་དུས་ཙམ་པ་ལ་ནི། མི་དེ་གི་ཀླད་པ་དེ་གི་བསམ་བློ་བཏང་སྟངས་དང་ག་རེ་ཡིན་པ་ཡིན་ནའི་ཁོ་རང་གི་བྱེད་མཁན་འགྲོ་ནས་བྱེད་ཀྱི་ཡོད་རེད། ད་ངས་དྲན་གི་མི་འདུག་རེད་བ། ཡིན་པ་ཡིན་ནའི་ཁོ་རང་གི་མི་ཚང་མ་སི་ཊེ་རེ་སི་དང་ལེ་ཝལ་འདྲ་མི་འདྲ་ཅིག་སྒང་ལ་ཡོད་བྱེད་དུས་ཙམ་པ་ལ་ཨ་ནི་རླུང་རྟ་ཆག་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་གི་སྟོན་ས་འདྲ་བོ་དེ་མདུན་ལ་ག་རེ་ཡོད་པ་ཡིན་ནའི་ཨ་ནི་འོ་འདི་ལ་སྟོན་བཞག་དུས་ཨ་ནི་འདི་འདྲས་ཅིག་སྒང་ནས་ཡ། ཨ་ནི་འདི་སོ་སོའི་སྤུ་གུ་འདྲ་བོ་འདི་འདྲས་ཅིག་སྒང་ལ་ག་དུས་རྒྱག་དགོས་ན་ཨ་ནི་འདི་བློ་ཕམ་པོ་ཞེ་པོ་ཆགས་འགྲོ་ས་རེད་བ། འོ་འདི་ག་ནི་གང་ལྟར་འདི་འདྲས་ཅིག་གི་ཕར་ཚུར་ཅིག་བཞག་འདི་འདྲས་བྱེད་ཀྱི་ཡོད་ན་ཨ་ནི་འདི་འདྲས་གཅིག་པོ་གཅིག་པོ་འདྲ་བོ་ཡོད་ཀྱོག་འདི་འདྲས་ལ་ཡིན་པ་ཡིན་ན། འོ་དེ་ཞིག་གི་ཐང་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ཁྱེད་རང་ཚོས་ཀྱི་ཏོག་ཙམ་བསམ་བློ་འདྲ་བོ་བཏང་ནས་གལ་སྲིད་ཨོབ་ཤན་གཞན་པ་ཅིག་ཡོད་པ་ཡིན་ན། ཡང་འདི་འདྲའི་ནང་མི་ཏོག་ཙམ་མི་མང་ང་འདྲ་བོ་ཡོད་ཀྱོག་དང་འདི་འདྲས་ཅིག་ཡོད་པ་ཡིན་ན་ཡང་འདི་འདྲས་ལ་བཞག་པ་ཡིན་ན། ཏོག་ཙམ་ཅིག་གི་ཀོམ་ཕོར་ཊི་ཡོད་རེད་དྲན་གྱི་འདུག་ར། ཨ་ནི་ཅིག་གི་མ་ཡོང་བའི་རེ་བ་ཙེ་ཅིག་གི་ཅན་སེ་སི་མ་ཡོང་ཡས་ཀྱི་ཅན་སེ་སི་དེ་རྦད་ཁོ་རང་ཟི་རོ་འགྲོ་རེད་བ་ཡ། འདི་འདྲ་མ་ཡིན་པའི་ཡང་མི་རྦད་ཁོ་རང་གི་ཧྲང་ངེ་འདི་འདྲ་ལ་ཡ་རྦད་སྤུ་གུ་རྦད་ཁོ་རང་ཕར་རྦད་བཞག་བཞག་ཅིག་བཞག་ཨ་ནི་དྲི་བ་དྲིས་ལན་སོགས་ག་ཅིག་མེད་ཡོང་དུས་ཙམ་པ་ལ་ཡ་ནི་འདི་ག་རེ་ཆགས་ཀྱི་ཡོད་མེད་འདི་ལབ་ཐུབ་ས་མ་རེད་བ། འདི་ང་རང་གི་ཡང་སེམས་འཚབ་རང་ཡིན། ཨ་ནི་ང་རང་གི་འདི་འདྲའི་ངས་ཀྱི་ནི་འདི་འདྲའི་མང་པོ་གོ་མྱོང་། གང་ལྟར་ཡང་ང་རང་འདྲ་བོ་བྱས་ན་ཡང་ང་རང་རོགས་པ་མང་པོ་ཡོད་ལ་མི་འདྲ་མི་འདྲ་མཉམ་དུ་ལ་སྐད་ཆ་ཡང་དཔེ་མང་པོ་བཤད་ཀྱི་ཡོད། ཨིན་ཇི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། མི་མང་པོ་ཞིག་མཉམ་དུ་སྐད་ཆ་བཤད་ཡོང་དུས་མི་མང་པོ་ཞིག་གི་གནས་ཚུལ་འདྲ་མི་འདྲ་གོ་དུས་ཙམ་པ་ལ་ཡང་འདི་ཚོ་ཚང་མ་ཡོང་སྲིད་ཡ་ཡོད་ཀྱོག་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་མང་པོ་ཡོང་གི་ཡོད་རེད། མང་པོ་ཅིག་གིས་ཡ་ཁ་ནས་ཡ་འདོན་གྱི་ཡོད་མ་རེད། ཨ་ནི་མང་པོ་ཅིག་ནང་མི་དང་དེ་ཚོས་མར་མནན་ནས་བཞག་གི་ཡོད་རེད། ཨ་ནི་འདི་ཚོ་ཡང་ཁྱེད་རང་ཚོ་གི་གང་ལྟར་དེང་སང་གི་སྤྱི་ཚོགས་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་དེ་ད་ལྟ་བཞག་དེ་ཨིན་ཇི་དང་ཨིན་ཇི་གི་ད་འགྲོ་སྟངས་འགྲོ་ལུགས་འདྲ་བོ་ཅིག་འགྲོ་དུས་ཨ་ནི་གང་ལྟར་ཁོ་རང་གི་སར་ཀལ་གྱི་ཁོར་ཡུག་དེ་ཆུང་ཆུང་ང་རང་འདྲ་བོ་ཡོང་གི་འདུག་ད་མི་གཞན་པའི་རྩིས་གཞི་ཆེ་ཡོད་ཀྱི་རེད། ཡིན་ནའི་སྔོན་མ་རྩིས་བྱས་པའི་གི་བོད་པ་མང་ཆེ་གི་ཁོར་ཡུག་དེ་དེ་ཆུང་ང་འགྲོ། སྐད་ཆ་བཤད་ས་གྲོགས་པོ་གྲོགས་མོ་ཡི་ཆུང་ང་སྐད་ཆ་དེ་ཡང་མ་གོ་ཡ་དེ་ཆུང་ཆུང་ཆུང་འགྲོ་དུས་ཨ་ནི་ཡང་སོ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 འི་གི་གང་ལྟར་བ་བལ་དེ་ནང་ལོགས་བསྡད་བསྡད་ཆོག་འགྲོ་དེ་འདྲ་ཡོད་མ་རེད་འགྲོ་བསམ་གི་ཡོད། སྔོན་མ་མེད་པ་ཡིན་ན་དེ་འདྲ་ཡོད་ག་རང་མ་རེད། ངས་ནི་གོ་མ་མྱོང་ལས། ཁྱེད་རང་གིས་གོ་ཡོད་མ་རེད། མ་གཞི་དེ་འདྲ་ཡོང་གི་རེད་ལབ་ནས་ཡང་ཅིག་ལབ་སྙིང་བྲོ་སོང་། ཁྱེད་རང་ཚོ་ངས་ནི་དེ་འདྲ་མང་པོ་གོ་མྱོང་། ཀ་བ་སྔོན་མ་ལས་འདུག་འོ་ད་དེ་འདྲ་མང་པོ་ཅིག་གིས་ད་ནང་མི་དང་དེ་ཚོའི་རྦད་མར་མནན་ནས་བཞག་ཀྱོག་གི་གནས་ཚུལ་དེ་འདྲ་མང་པོ་ཆགས་ཀྱི་འདུག་འོ་འདི་རེད། འོ་འདི་འདི་ཨ་ནི་སྐུ་མཁྱེན་ཐུགས་རྗེ་ཆེ། ད་ལྟ་འདི་ད་ཕ་གི་འདི་གི་རྡ་རམ་ས་ལ་ལ་ཡ་ད་ལྟ་དེ་དེ་འདྲ་ཧེ་རེ་སི་མེན་ཊི་གི་ཀེ་སི་དེ་སླེབས་པ་དང་སྦྲགས་བྱས་ད་འདི་གོ་སྐབས་འདྲ་བོ་དེ་འཇུས་བྱས་ཨ་ནི་གང་ལྟར་ཅིག་བོད་པ་ཅིག་གིས་ཧེ་རེ་སི་བྱས་པ་དེ་ཉག་ཅིག་འདྲ་བོ་ཡིན་ས་རེད་བ། ཨ་ནི་གང་ལྟར་ཀམ་པི་ལེན་ཅིག་དང་ཆགས་འདུག་བ། ཨ་ནི་གཉིས་པ་ལ་འདི་བོད་པ་རང་ཡིན་ས་རེད། དེ་འདྲའི་ལུང་པ་གཞན་པ་འདྲ་བོ་དང་དེ་འདྲའི་གི་རྒྱབ་མི་འདུག་ཁོ་རང་ཚོ་བོད་པ་རང་འདྲ་བོ་ཅིག་ལ་ནི་རྒྱབ་ཤག་རེད་བ། ཨ་ནི་འོ་འདི་དུས་ཙམ་པ་ལ་ཡ་གང་ལྟར་ཁྱེད་རང་ཚོས་གི་སོ་སོའི་གི་གང་ལྟར་སྤུ་གུ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་ལ་ཡ་སོ་སོའི་གི་ཏོག་ཙམ་ལྕགས་ཅིག་བྱེད་རོགས་བྱས། ཏོག་ཙམ་ཅིག་བསམ་བློ་ཏོག་ཙམ་ཅིག་ནམ་རྒྱུན་འདི་གང་མ་ཞིག་བཏང་གི་མེད་ན་ཏོག་ཙམ་ཕར་བཏང་ནས་ཡ་ཨ་ནི་ཨོབ་ཤན་གཞན་པ་དེ་འདྲའི་གཅིག་པོ་གཅིག་པོ་དེ་འདྲའི་ཨ་ནི་རྒྱུན་རིང་པོ་དེ་འདྲའི་སིང་གལ་དེ་འདྲའི་མི་ཁྱ་རེ་གཅིག་པོ་འདྲ་འདྲ་སིང་གལ་ཡོད་དེ་ཅོ་ཡིན་འདྲ་ཡོད་རོ། དེ་འདྲ་ངས་སྡུག་ཅག་རེད་ལབ་གི་མེད། ཡིན་པ་ཡིན་ནའི་གལ་སྲིད་ཁྱེད་རང་ཚོ་ལ་ཡ་ཨོབ་ཤན་འདྲ་རག་གི་ཡོད་ན་ཡང་ཅིག་གི་ཕེ་མི་ལི་ཡོད་ཅོ་སྤུ་གུ་ཡོད་ཅོ་ནང་སྐྱེ་དམན་སྤུ་གུ་ཡོད་དེ་ཅོ་མི་ཡང་ཕེ་མི་ལི་ད་ག་རང་དེ་ལས་ནས་སྤུ་གུ་ཁ་ཤས་ཡོད་ཅོ་ཅིག་གི་ཁོ་བི་ཛི་འདྲ་བོ་ཅིག་ཡོད་བསྡད་པ་ཡིན་ན་ཡང་འདི་ཁོར་ཡུག་འདི་མ་ཆགས་པ་ཡིན་ན། ཁོར་ཡུག་ཁོ་རང་མེད་པ་ཡིན་ན་ཡང་དེ་ཡོང་ཡ་ལ་ཡ་རྦད་ཅན་སེ་སི་རྦད་ཉུང་ང་ཡོད་རོ། ཨ་ནི་ཡང་སོ་སོའི་གི་གང་ལྟར་སྤུ་གུ་ཅིག་ཕར་བཅོལ། ཨ་ནི་ཕ་གི་རུམ་ཅིག་འགྲོ་དེ་ཁང་པ་དང་ག་བ་ཁོར་ཡུག་ག་འདྲས་ཅིག་ལ་ཡིན་པ་ཡིན་ནའི་ཨ་ནི་མི་གཅིག་རང་གཅིག་བྱས། ཨ་ནི་སོ་སོའི་བུ་མོ་དེ་ཆུང་ཆུང་འདྲ་བོ་བྱས། བུ་མོ་ཡིན་ནའི་བུ་ཡིན་ནའི་ཆུང་ཆུང་འདྲ་བོ་བྱས། དེ་འདྲའི་རྟག་པར་འདྲ་བོ་བྱེད་དུས་ཨ་ནི་མི་མཚམས་མཚམས་མ་དྲན་དགུ་དྲན་འདྲ་མི་འདྲ་དྲན། ཨ་ནི་ སོ་སོའི་མདུན་ལ་ཨ་ནི་ཕར་སྤུ་གུ་ཆུང་ཆུང་དེ་གི་ནི་དམིགས་བསལ་ག་ཡེ་ཕར་ལབ་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། ཁོ་གང་ལྟར་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲས་ཀྱི་ཨ་ནི་ཡང་འཕྲོ་བརླག་བཏང་ཡ་དང་དེ་འདྲས་ཀྱི་ཉེན་ཁ་ཤུགས་ཆེན་པོ་རེད་བ། ཡང་ཁ་ཤས་ཀྱིས་ཡང་བྱི་རིལ་འདྲ་བོ་སྤྲད། རྔན་པ་འདྲ་བོ་སྤྲད། སྤུ་གུ་ཆུང་ཆུང་ཡིན་དུས་མགོ་སྐོར་འདྲ་བོ་ཅིག་བཏང་། པེ་ཤག་འདྲ་བོ་ཆུང་ཆུང་ཅིག་རྔན་པ། ད་སྤུ་གུ་ཆུང་ཆུང་ཡིན་དུས་གང་སྒོར་མོ་5་10་ཅ་ལག་ཅིག་སྤྲད་ན་སྤུ་གུ་དགའ་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་ཨ་ནི་ཡང་སྤུ་གུ་ཁོ་རང་ཚོ་རང་ག་ལབ་དགོས་རེད། མེ་ནི་པུ་ལེཊ་བྱས་ནས་ཕར་ཕྱོགས་ཀྱི་གེམ་རྩེ་བ་དེ་སྤུ་གུས་ཧ་གོ་གི་མ་རེད་བ། ཨ་ནི་དེ་འདྲའི་འདྲ་བོ་བྱས། དེ་འདྲའི་དེ་འདྲ་བྱས་ཅིག་ཅིག་བྱས་ལབ་དུས་ཨ་ནི་ལབ་མ་ཤེས། མེད་ལབ་མ་ཤེས། འོང་ཡང་ལབ་མ་ཤེས། ཁྱད་མཚར་ཅིག་བྱས་བྱས་ནས་ཨ་ནི་གང་ལྟར་ཁོ་གནས་ཚུལ་སྡུག་ག་ཅིག་ཆགས་བྱས་དུས་ཨ་ནི་རྗེས་ལ་ཡ་སྤུ་གུ་དེ་ཡ་འཚར་ལོངས་བྱས་ཡར་ལངས་བསྡད་དུས་ཨ་ནི་སྙིང་རྗེ་ཁོ་རང་གིས་དེ་ཕ་མ་ལ་ཡང་ལབ་མ་ཤེས། དེ་འདྲ་བྱས་སོང་ན་ནི་སོ་སོས་བདེ་པོ་བྱས་མི་ཆོག་ཡིད་ཆེས་ཀྱི་མ་རེད་བསམ་ཡ་བཟོ་འདྲ་དེ་འདྲ། དེ་འདྲ་ཡིན་ན་སྔོན་ནས་ལབ་དགོས་རེད་ལབ་ཡ་བཟོ་འདྲ། གནས་ཚུལ་དེ་འདྲ་སྔ་ཆ་སྔོན་ནས་ལབ་དགོས་རེད་ལབ་ཡ་འདྲ་བོ་དང་དེ་འདྲ་ད་བྱས་ནས་ཁོ་ཚར་ཚར་ན་ཚར་ཚར་ར། ཨ་ནི་འོ་འདི་མ་ཆགས་སྔོན་ནས་ཁྱེད་རང་ཚོས་ཀྱི་འདི་ལ་ཡ་དོགས་ཟོན་བྱེད་རོགས་བྱས། ཕ་མ་དེ་ཚོ་ཡིན་ན་འདི་ངས་དཔེ་ལབ་མཁན་གྲོགས་གང་འདི་ང་རང་ཡིན་འདྲ་བསམ་འདོད། ད་ལྟ་འདི་ངས་ནིའུ་སི་འདི་མཐོང་ཨ་ནི་གཅིག་ཡིན་དུས་ཙམ་པ་ལ་འདི་གཅིག་ཞུས་ནས་ཨ་ནི་མི་ཕ་མ་མང་པོ་གཅིག་གིས་འདི་ལ་ཡ་ཅིག་བསམ་བློ་འདྲ་བོ་ཅིག་བཏང་བྱས་ནས་ཀོན་སི་ཌར་བྱེད་ཐུབ་ན་ངའི་བསམ་ཚུལ་ལ་ཡ་མ་འོངས་པ་ལ་ཡ་གང་ལྟར་གནས་ཚུལ་འདི་འདྲ་ངའི་བི་ཌིའོ་འདི་རྐྱེན་པས་ཀྱི་འདི་འདྲ་ཅིག་མ་ཆགས་ན་ང་རང་ཡིན་ནའི་དཔེ་དགའ་བོ་ཡོང་ས་ཅིག་ཡོད་ར། གང་ལྟར་ཅིག་ཡོང་ཡ་འདྲ་བོ་གི་གཞི་དེ་ཁོ་རང་འདི་འདྲས་བྱས་ནས་བརླག་ཐུབ་ཡོད་ན་ནི་འདི་ངའི་རེ་བ་ཡིན་འགྲོ། ཨ་ནི་ཁྱེད་རང་ཚོ་གི་དེ་འདྲས་བྱས་ནས་འདི་ངའི་གི་རེ་བ་རེད། ཨ་ནི་ཁྱེད་རང་ཚོ་གི་ད་ལྟ་once again ཡང་འདི་འདྲས་ལབ་དུས་ཙམ་པ་ལ་ཨོ་ཁྱེད་རང་ཁོ་རང་གི་འདི་འདྲས་ལབ་དུས་ཁོ་རང་ཚོ་ནང་མི་ལ་ཡོད་ཀྱི་རེད་བ། འདི་འདྲས་ང་ག་ཡེ་མེད་རེད་བ། ཡིན་པ་ཡིན་ནའི་ངའི་གི་ད་ག་ཅིག་གི་ག་ལབ་དགོས་རེད་ལབ་པ་ཡིན་ན། Try to be proactive. གང་ལྟར་ཆུ་མ་ཡོང་སྔོན་ནས་རགས་ལབ་ཡོད་རེད་བ། ཨ་ནི་སོ་སོའི་གི་སྤུ་གུ་ལ་བརྩེ་བ་མེད་རྒྱུ་ཕལ་ཆེར་ཕ་མ་ཡོད་ཀྱི་མ་རེད་དྲན་གྱི་འདུག་ར། ཨ་ནི་འདི་འདྲའི་གནས་ཚུལ་ཐབས་སྡུག་པོ་འདི་འདྲ་ཆགས་པ་ལས་མ་ཆགས་ན་ཡག་གི་རེད་བ། ཨ་ནི་འདི་འདྲའི་ཅིག་མ་ཆགས་པ་ལ་ཡ་ཨ་ནི་ཏེས་ཏེས་ཕས་ཕས་འབྲེལ་བ་ཏེས་ཅིག་ཉུང་བར་བྱས་པ་ཡིན་ནའི་ཁྱད་པར་ཞེ་པོ་ཅིག་ག་ཡེ་འགྲོ་གི་རེད་དྲན་གྱི་མི་འདུག་ཨ་ནི་གང་ལྟར་ཡག་ནས་སྡུག་ནས་སྤུ་གུ་སོ་སོས་བཟོས་རྒྱུ་རེད། ཨ་ནི་སོ་སོའི་སྤུ་གུ་སོ་སོས་ལྟ་ལྟ་ཐུབ་ཀྱི་རེད་བ་དྲན་གྱི་འདུག་གང་ལྟར་མ་རེད། རྟག་པར་ཡང་ཀོན་ཝི་ནེན་སི་ནོ་ལྟ་བསྡད་ཡ་ཡོད་མ་རེད་བ། ད་གཙོ་བོ་དེ་བྱུང་བ་ཡིན་ན་སེ་ཕི་ཊི་དེ་སྔོན་ལ་ལྟ། ཨ་ནི་དེ་ནས་ཀོན་ཝི་ནེན་སི་ཁོ་གོམ་པ་རྒྱབ་སྟངས་འདྲ་བོ་ཅིག་བྱས་ནས་ལྟ་ན་ཨ་ནི་དེ་ངས་ལབ་ཡ་དེ་གལ་སྲིད་ནོར་ཁོག་རེད་ག་ཡེ་དྲན་གྱི་མི་འདུག་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་གི་གཡས་གཡོན་ལ་ཡོད་ཀྱོག་ཁྱེད་རང་ཚོ་གི་གྲོགས་པོ་གྲོགས་མོ་ལབ་ཀྱི་ཡོད་ནའི་རེད། ཨ་ཁུ་ཨ་ཞང་ག་ད་ག་འདྲས་རི་ལེ་ཤན་དེ་བརྩིས་ནས་ཅིག་ལབ་ཀྱི་ཡོད་ནའི་ཡག་པོ་ཡོད་ན་ནི་ཡག་ཤོས་རེད། ཡིན་ནའི་འདི་ལ་ཡ་ནི་ཁོར་ཡུག་དེ་མ་བསྐྲུན་རོགས་བྱེད་ལབ་ཀྱི་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། Thank you.